འགོག་པའི་བདེན་པ་ཟེར་ཡ་དེ། བྲལ་བའི་ཡོན་ཏན་ཅིག་ལ་བཤད་ཀྱི་ཡོད་རེད། བྲལ་བ། བྲལ་བའི་ཡོན་ཏན་ཅིག་ལ། ཁོ་འདུས་བྱས་མིན་པ་རེད། བ། ཁོ། བྲལ་རྒྱུའི་ཆོས་ཅིག་གཉེན་པོ་སྐྱེས་པའི་སྟོབས་ཀྱིས་མེད་སོང་བ་ཙམ། རང་དེ་འདྲས་ཀྱི་ད་བྲལ་བ། དེ་བྲལ་ས་དེ་ག་བ་རེད་ཟེར་ན། སེམས་ཀྱི་ཆོས་ཉིད་སྒང་བསམ་གཏོང་རྒྱུ་རེད། བ། ད་འདི་ནང་པའི་གྲུབ་མཐའ་མི་འདྲ་བ་མང་པོ་ཡོད་པའི་ནང་ལོགས་ནས། ད་དབུ་མ་པའི་ལུགས། ད་གཞི་བཞག་བྱས་ནས་བཤད་ན། ཨ་ནི་སེམས་ཀྱི་ཆོས་ཉིད་སྒང་ལ་མཐའ་རུ་བསམ་བློ་གཏོང་ས་དེ། ག་སོགས་རེད་བོད་ཀྱི་དྲི་མ། ད་ཉོན་མོངས་དུག་གསུམ་ཟེར་དེ་གིས་མཚོན་པའི་སེམས་ཀྱི་སྐྱོན་འདི་གྱད་དེ། ཕྱིའི་གཟུགས་ཀྱི་སྟེང་གི་སྐྱོན་མ་རེད་པ། བེམ་པོའི་སྟེང་གི་སྐྱོན་མ་རེད་པ། ནང་སེམས་ཀྱི་སྟེང་གི་སྐྱོན་ཅིག་རེད་པ། སེམས་ཀྱི་སྟེང་གི་སྐྱོན་ཡིན་པ་དེ་ཁོས་སྡུག་བསྔལ་དྲན་གྱི་ཡོད་རེད་ལ། བློ་ཁོ་རང་གི་འཛིན་སྟངས་དེ་ཕྱིན་ཅི་ལོག་ཏུ་ཞུགས་བསྡད་མཁན་ཆགས་འདུག་པ། ཁོ་ལོག་པའི་ཤེས་པ་ཆགས་འདུག་པ། ལོག་ཤེས་ཅིག་དེ་འདྲ་ཡིན་དུས་ཙང་ནས་ཁོ་སྐྱོན་ཅན་རེད་འདུག་པ། རེད་པ། ཁོ་ད་སྐྱོན་ཅན་དེ་སེམས་ཀྱི་སྟེང་གི་འཛིན་སྟངས་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་ཅིག་གི་བློ་ཞིག་ཆགས་བསྡད་ཡོད་རེད་པ། ད་བློ་དེའི་གཉེན་པོ་དེ་སེམས་ཁོ་རང་གི་སྒང་ནས་ཕྱིན་ཅི་ལོག་གི་དོན་དེ་ཕྱིན་ཅི་ལོག་བློ་དེ་ཕྱིན་ཅི་ལོག་པ་ཡིན་པ་དེ་ཤེས་པ། བློ་དེ་གི་འཛིན་སྟངས་དེ་ཕྱིན་ཅི་ལོག་ཡིན་པ་ཅིག་ཤེས་པ་བྱས་ནས། འཛིན་སྟངས་དོན་ལ་མི་གནས་པ་ཡིན་པ་ཅིག་ཤེས་པ་བྱས་ནས། དེའི་ཤེས་པའི་བློ་དེ་གི་འཛིན་སྟངས་ཕྱིན་ཅི་ལོག་ཏུ་ཡོད་བསྡད་མཁན་དེ་ལ་ཡང་ཁོ་གནོད་ཡོང་གི་འདུག་ག། གནོད་ནས་ཤེས་པ་དེ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་མེད་ས་དེ་ག་པར་མེད་སོང་བ་རེད། སེམས་ཁོ་རང་གི་ངང་ལ་ཡང་ཞི་འགྲོ་ཡ་ཅིག་རེད་མ་གཏོགས་ཁོ་ཕྱི་ལོགས་འགྲོ་ཡ་མི་འདུག་ག། སེམས་ཁོ་རང་ངང་ལ་ཞི་སོང་ཙང་ནས་ག་རེ་ཟེར་ལབ་ན། རྨོངས་པ་དེ་སེམས་ཀྱི་ཆོས་ཉིད་ལ་རྨོངས་ནས། སེམས་བདེན་པས་སྟོང་བ་དེ་ལ་བདེན་པར་གྲུབ་པར་འཛིན་བསྡད་པའི་བློ་དེ་འདྲ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས། སེམས་ཁོ་རང་གི་གནས་ལུགས་དེ་རང་བཞིན་གྱིས་སྟོང་བ་རེད་བ། ད་སྤང་བྱ་དེ། སྤང་བྱ་བདེན་འཛིན་དེ་སེམས་ཀྱི་ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཞིག་རེད་འདུག་བ། བྱས་ཙང་སེམས་ཀྱི་ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ། སེམས་ཀྱི་ཆོས་ཉིད་ཇི་ལྟ་བ་བཞིན་དུ་ཤེས་པའི་བློ་དེ་གིས་གཉེན་པོ་སྐྱེས་ནས། འཛིན་སྟངས་འགལ་བའི་སྒོ་ནས་གནོད་བྱ་གནོད་བྱེད་ལ་ཕྱིན་ནས་གནོད་ནས། དེས་ཞི་འགྲོ་ཙང་ནས་སེམས་ཀྱི་ཆོས་ཉིད་ཀྱི་དབྱིངས། སེམས་ཀྱི་ཆོས་ཉིད་བདེན་པ་ངོ་མ་ག་རེ་ཡིན་པ་དེ་མངོན་དུ་གྱུར་ཡོང་དུས་ཙང་ནས། རེད་བ། དེ་ཁོང་དུ་ཆུད། དེ་ལ་གཉིས་སྣང་ནུབ་ནས། དེ་ལ་མངོན་དུ་གྱུར་ཡོང་དུས་ཙང་ནས་དྲི་མ་དེ་ཟད་འགྲོ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དྲི་མ་ཟད། དྲི་མ་ཟད་ཟེར་ཡག་བསམ་བློ་གཏོང་ས་ངོ་ཐོག་དེ། ད་རྒྱུ་རྐྱེན་མ་ཚང་བའི་དབང་གིས་ཟད་པ་སྐད་ཆ་མིན་པ་བྱས། ཁོ་དྲི་མ་ཟད་ཟེར་དེ་གཉེན་པོ་སྟོབས་ལྡན་སྐྱེས་པའི་སྟོབས་ཀྱིས། སེམས་ཀྱི་གནས་ལུགས་ཤེས་པའི་བློ་དེ་གིས། སེམས་ཀྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་རྟོགས་པའི་བློ་དེ། ཨེ་ནི། ག་ཚོད་ད་སེམས་ཀྱི་དབྱིངས་སུ་ཞི་ཟེར་ཡག་དང་། སེམས་ཁོ་རང་གི་ངང་ལ་ཕར་ཐིམ་འགྲོ་ཡག་སོགས་བཤད་ཡོང་དུས་ཙང་ནས་སེམས་ཀྱི་ཆོས་ཀྱི་དབྱིངས་སུ་ཞི་བ་ཟེར། ད་ལྟ་ཆོས་ཉིད་ལ་རྨོངས་ནས་སྐྱེས་བསྡད་མཁན། ཆོས་ཉིད་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ། ཆོས་ཉིད་ཇི་ལྟ་བ་བཞིན་དུ་རྟོགས་པའི་བློ་དེ། གང་གི་ཆོས་ཉིད་རེད་ཟེར་ན་གཙོ་བོ་སེམས་ཀྱི་ཆོས་ཉིད་ཞེས་པ་རེད། བུམ་པའི་ཆོས་ཉིད་ཆོས་ཉིད་ད་རེད་དེ། ཡང་ད་འདི་བཤད་ཡོང་དུས་གཙོ་བོ་སེམས་ཀྱི་ཆོས་ཉིད་སྒང་བཤད་ཡོང་གི་ཡོད་རེད། ལྷག་པར་སྔགས་དང་འབྲེལ་ནས་བཤད་པ་ཡིན་ན་ད་དེ་གསལ་པོ་ཞེ་དྲག་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འོ་ད་དྲི་མ་ཆོས་ཀྱི་དབྱིངས་སུ་ཟད་ཟེར། ད་དྲི་མ་ཆོས་ཀྱི་དབྱིངས་སུ་དག་ཟེར་ཏེ། ད་འགོག་བདེན་ཟེར་དེའི་སྒང་བསམ་བློ་གཏོང་གི་ཡོད་རེད། འགོག་བདེན་ཟེར་དེ། ད་དེ་འདྲའི་འབྲས་བུའི་འགོག་བདེན་དེ། དེ་འདྲའི་གི་བྲལ་བའི་ཡོན་ཏན་དེ། ཁོ་ར་རྒྱུ་རྐྱེན་གྱིས་རྒྱུ་བྱས་ནས་སྐྱེས་པ་དང་མ་རེད་དེ། རྩོལ་བ་ལ་བརྟེན་ནས་སྐྱེ་དགོས་པ་ཡིན་དུས་ཙང་ནས་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཡིན་པ་རེད། བྱུང་བ། སྤྱིར་རྟག་པའི་ཆོས་དེ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་མ་རེད་དེ། ནི་འགོག་པའི་བདེན་པ་ལྟ་བུ། ད་ག་ནང་བཞིན་སངས་རྒྱས་ཀྱི་ས་ཡི་འདུས་མ་བྱས་ཀྱི་ཡོན་ཏན་དེ་ཚོ་གྲས་དེ་རྩོལ་བ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། ལམ་ལ་བརྟེན་ནས་བྱུང་བ་རེད། ཞེས་གསུངས་འདུག་ག། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་འོ། ད་སེམས་ཀྱི་ཆོས་ཉིད་ཟེར་དེ་སྒང་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས། ད་ཡི་གེ་ག་སོགས་རེད། ད་རྟེན་འབྱུང་ཟེར་ཡག་གི་དོན། རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཙམ་མ་ཡིན་པ། རྒྱུ་འབྲས་ཀྱི་རྟེན་འབྱུང་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རྒྱུ་མཚན་དུ་བྱས་བྱས། ཨེ་ནི། ཆོས་རྣམས། ག་ད་ཆོས་རྣམས་རོ་རེད། དཔེར་ན། འབྲས་བུ་རྒྱུ་ལ་བརྟེན་ནས་འབྱུང་བ་ཅིག་ང་ཚོ་མཐོང་ཡོང་དུས་ཙང་ནས། ད་དེ་ར་སྤྲོད་བྱས་ནས། ད་དེ་ལ་བརྟེན་ནས་ཡག་པོ་བསམ་བློ་བཏང་པ་ཡིན་ན། འབྲས་བུ་དེ་གཞན་ལ་ལྟོས་པའི་རང་བཞིན་ཅན་ཅིག་ཡིན་ན། རྒྱུ་ལ་ལྟོས་ཆོག་གི་རེད་བ། འབྲས་བུ་དེ་གཞར་ཡང་གཞན་ལ་ལྟོས་དགོས་ཀྱི་མེད་ན། འབྲས་བུ་དེ་རྒྱུ་ལ་ལྟོས་ཀྱི་མ་རེད་བ། བྱས་ཙང་ཀ་འབྲས་བུས་མཚོན་པའི་ཆོས་གང་དང་གང་ཡིན། འབྲས་བུས་མཚོན་པའི་དཔེར་ན་ད་ག་སོགས་རེད། འདུས་བྱས་ཀྱི་ཆོས་གང་དང་གང་ཡིན་ན་ཡང་། ཁོ་རང་གི་རང་བཞིན་དེ་ཁོ་རང་གྲུབ་ཡག་དེ་གཞན་ལ་ལྟོས་ནས་གྲུབ་དགོས་ཡ་ཅིག་ཡིན་པ། གཞན་ལ་རག་ལས་ནས་གྲུབ་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་རྒྱུ་རྐྱེན་ལ་ལྟོས་པ་དེ་འཐད་ཀྱི་འདུག་ག། གཞན་ལ་རག་ལས་པ་ཟེར་ཡ་དེ་ག་རེ་བྱས་ནས་བྱུང་བ་རེད། གཞན་ལ་རག་ལས་ཡག་གི་རང་བཞིན་ཡིན་བསྡད་པ་དེ་ག་རེ་ཟེར་ལབ་ན། ཁོ་རང་དབང་གིས་གྲུབ་མེད་པའི་རྟགས་རེད་འདུག་ག། རང་དབང་གིས་གྲུབ་ཡོད་ན་གཞན་ལ་ལྟོས་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བརྟེན་ནས་འབྱུང་བ་འདི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་འདི་འདུག་བསམ་བློ་བཏང་པ་ཡིན་ན། ལྟོས་པའི་རང་བཞིན་ཡིན་པ་ཞིག་བསམ་བློ་འཁོར་ཐུབ་ཡ། ལྟོས་པའི་རང་བཞིན་ཡིན་པ་ཞིག་བསམ་བློ་འཁོར་ཡོང་དུས་ཙང་ནས་ཕར་བསམ་བློ་བཏང་ན་ལྟོས་པ་མེད་པའི་རང་དབང་བ་མེད་བསྡད་པ་ཅིག་བསམ་བློ་འཁོར་ཡོང་གི་རེད་པ། འོ་ད། ལྟོས་མེད་རང་དབང་གིས་གྲུབ་པའི་སྟོང་པ་འདི་ཆོས་ཉིད་སྒང་བསམ་བློ་བཏང་གི་ཡོད་རེད། དེ་ཁོ་ན་ཉིད་ཟེར་ཡག་གི་ལྟ་བ་འདི་བཤད་ཀྱི་ཡོད་རེད། འོ་ད་དེའི་ཐོག་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་འདི་གསུང་གི་འདི་འདྲ་ཡིན་པ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱིས་ག་ས། གང་གིས། བྱེད་སྒྲ་བྱ་བྱེད་སྒྲ་ཡིན་ས་རེད། གང་གིས་སྐྱེ་དང་འཇིག་པ་དག། ཚུལ་འདི་ཡིས་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་པར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། བྱས་ནས་ད། སྐྱེ་བ་དང་འཇིག་པ་ང་ཚོ་མཐོང་ཡག་ཞིག་འདུག་ག། ད་སྐྱེ་བ་དང་འཇིག་པ་རགས་པ་དེ་ང་ཚོ་མཐོང་བསྡད་ཡོད་རེད། ད་སྐྱེ་བ་དང་འཇིག་པ་ཕྲ་མོ་དེ་ད་རགས་པ་མཐོང་བསྡད་པ་དེ་ལ་ལྟོས། དེའི་ཐོག་ནས་འདུག་བསམ་བློ་བཏང་ན་སྐད་ཅིག་སྐད་ཅིག་གིས་འཇིག་པའི་ཨེ་ནི་འཇིག་པ་དང་། འཇིག་པ་ཁོ་ར་སྐད་ཅིག་སྐད་ཅིག་གིས་ཕ་གིར་ད་སྐད་ཅིག་གིས་སྐྱེས་མ་ཐག་ཏུ་འཇིག་འདུག་ཟེར་ན་ད་སྐྱེ་འཇིག་ཕྲ་མོ་དེ། སྐྱེ་འཇིག་རགས་པའི་གོ་བའི་སྟེང་ནས་སྐྱེ་འཇིག་ཕྲ་མོ་དེ་ཤེས་དགོས་ཡ་ཞིག་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། གང་ལྟར་སྐྱེ་འཇིག་ང་ཚོ་མཐོང་ཡག་ཡོད། སྐྱེ་འཇིག་རགས་པ་དེ་ང་ཚོ་མཐོང་ཡག་ཡོད་བསྡད་པ་ཞིག་རེད། དེ་ལ་བརྟེན་ནས་སྐྱེ་འཇིག་ཕྲ་མོ་ང་ཚོ་དཔོག་ཐུབ་ཡག་ཞིག་རེད། དེ་འདྲ་རེད་པའི་སྐྱེ་འཇིག་ཅིག་ཡོང་གི་སྐྱེ་འཇིག་ཡོད་བསྡད་པ་དེ་རྒྱུ་མཚན་དུ་བྱས་བྱས། དེ་འདྲའི་སྐྱེ་འཇིག་གི་རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ། གང་གིས་སྐྱེ་དང་འཇིག་པ་དག། ཚུལ་འདི་ཡིས་ནི་སྤངས་གྱུར་པའི། དེ་འདྲའི་གི་སྐྱེ་འཇིག་ང་ཚོ་བློ་ལ་བཏང་ཡོང་དུས་ཙང་ནས། བློ་ལ་སྣང་ཡོང་དུས། སྐྱེ་བ་ལབ་དུས་བློས་དཔྱོད་པ་མ་ཡིན་པ། བློས་བཟོས་པ་མ་ཡིན། བློས་རློམ་པ་ཙམ་མ་ཡིན་པ། དོན་དངོས་པོ་ལ་སྐྱེ་ཞིང་འཇིག་པ་ཅིག་ཡོད་བསྡད་པ་ཅིག་ང་ཚོ་བློ་ལ་ཤར་ཡོང་གི་འདུག་ག། དེ་ཤར་བ་དེ་ཤར་བ་ལྟར་དུ་གྲུབ་ཡོད་ན་བདེན་པ་རེད་པ། བདེན་པ་ཡིན་དགོས་འདུག་ག། ལྟོས་མེད་རང་དབང་བ་ཅིག་བློ་ལ་ཤར་གྱི་འདུག་ག། ལྟོས་མེད་རང་དབང་བ་དེ་ཤར་ཡོང་ཡ་དེ་ད་བསམ་བློ་ཞིག་བཏང་པ་ཡིན་ན། ཁོ་ལྟོས་ནས་གྲུབ་ཀྱི་འདུག། དེ་འདྲ་ཡིན་དུས་ང་ཚོ་བློ་ལ་ཡ་དོན་གྱི་ངོས་ནས་རང་དབང་གི་སྒོ་ནས་གྲུབ་པ་ལྟ་བུ་ཞིག་སྣང་གི་འདུག་སྟེ། སྣང་བ་ལྟར་དུ་གྲུབ་མེད། སྣང་བ་ལྟར་དུ་གྲུབ་མེད་ཐག་ཆོད་རེད་བསམ་པ་ཅིག་གི་ངེས་པ་ཐོབ་ཡ་ཞིག་འདུག་ག། དེ་འདྲ་ཡིན་དུས། གང་གིས་སྐྱེ་དང་འཇིག་པ་དག། ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་པར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། ད་དེ་གསུངས་ཡིན་པ་རེད། རྩ་བ་ད་དེ་འདྲ་ཡིན་དུས་ད་འདི་གི་རྟེན་འབྱུང་འདི། རྟེན་འབྱུང་ལ་ཡ་སྣང་བ་རྟེན་འབྲེལ་ཟེར་ཡ་ཅིག། སྣང་བ་རྟེན་འབྱུང་ཟེར་ཡ་ཅིག་དང་སྟོང་པ་རྟེན་འབྱུང་ཟེར་ཡ་ཅིག་གཉིས་བཤད། ད་གིས་ག་ད་སྐད་ཆ་དེ་རྒྱུ་དང་འབྲས་བུ་ལ་བརྟེན་འདུག་ཡོང་གི་ཡོད་རེད་ཟེར་དེ་གིས་སྣང་བ་རྟེན་འབྱུང་དུ་བཤད། སྣང་བ་རྟེན་འབྱུང་དེ་རྒྱུ་མཚན་དུ་བྱས་བྱས་སྟོང་པ་རྟེན་འབྱུང་དུ་བཤད་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་བཅོམ་འདི་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་པར་འབྱུང་སྟེ་ཚད་མའི་བཀའ། ག་ས་རྟེན་ཅིང་འབྲེལ་པར་འབྱུང་སྟེ་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ་ཟེར་གསུངས་ཡིན་པ་རེད། ངས་བོད་སྐད་ཀྱི་རིགས་ཁྱེད་ཚོ་ངའི་གདོང་ལ་ཚུར་ལྟ་ག་ཅིག་ཅིག་ཧུ་ཐུ་བས།